ཐི་ནོང་ངམ་ཅི་ཨོ་ཨོ་ག་རང་ནི་བི་པ་ས་ན་བི་པ་ས་ན་ཨ་ནི་ཨོ་མ་ཐམས་ཅད་བི་པ་ས་ན་མ་ཐུར་ཕིན་ཆ་ཨ་ནི་ཉ་ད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 ེ་ཁན་མང་པོ་ལ་མེ། བི་པ་ས་ན་ཡེ་ཁན་ཁེ་པོ་ནི་ལེགས་སྦྱར་ག་སཾསྐྲྀཏ་ག་སྐད་གི་ལ་མེ་རོ་བི་པ་ས་ན་ཨ་ནི། ནི་བི་པ་ས་ན་ཧན་ཁེ་པོ་ཇི་ཐི་ནོང་ཨོ་མ་ངབ་ཀ་ཏོ་ས་ལ་གང་ག་ཤག་ཆོག་པ་ལོ་ག་ཧང་ཏེ་ཨ་ནི་འགྱུར་བའི་ཕ་ཨ་ནི་ཇི་བསམ་བློ་ཕིན་ཏི་གོ་ཏོ། ནི་ཤར་ཕྱོགས་པ་ལོ་ག་ལེགས་པོ་བདེན་ལ་འོ་ཉོ། ཤར་ཕྱོགས་པ་ལོ་ག་བར་བར་ག་རོ། ཚིག་པ། སིང་མ་སྤྱོད་པ་གང་ག་ལེགས་པོ་རི་ན་ན། བི་པ་ས་ན་ཡེ་ཁན་ཁེ་པོ། ཐེབས་ཐུར་མཐོང་བ་ཡེ་ཉི་ལ་འགྲིག་པ་ལ་རོ། ཐེབས་ཨ་ཉི་ལ་ཉི། ཨོམ། ཨ་ཏ་ཧ་ལུ་ཨ་ཏེན་མྱོང་པེ་དུར་ཅ་མེ་ཨོམ་དོ། ཨོ་ཉུ་ག་ཐེབས་ཨ་ཏེན་མྱོང་པེ་ག་དུར་ཅ་མེ་ཨོ་ཉུ་ག་པྲི་སིང་གུ་ལ་ཐེབས། ཐེབས་ཐུར་མཐོང་བ་གི་བ་ལ། འོ་ཉུ་གི་ལ་བི་པ་ས་ན་ཡེ་ཁན་ག་དོན་ཐ་རང་ཨོ་ཐུ་གི་ལ། ལྟ་བུ་ན་བུ་མ་མཐོང་། ལྟ་བུ་ན་བུ་མ་སེ་བ་ཐུར་ཐེབས་ཐུར་སེ་བ་ཐུར་ག་ཤོ་བི་པ་ས་ན་ཡེ་ཀི་གི་ལ། ཉི་ཨོ་ཐུ་ག་ཐུང་ག་གོ་བ་བླང་ཉི་ལ། ཨའི་འབྲུག་ག་ཐམས་ཅད་ཨ་ཏེ་ཉམས་ལེན་ཐམས་ཅད་བསྟར་ཤིང་འཆར་བའི་ག་ཉི་ཐ་མ་ནི་ལ་སྐོར་ཨོ་ཧེན་ཕི་ལེ་ག་ཉི་ཨ་སྔོན་འགྲོ་དང་གི་དང་གི་ཨ་སྔོན་འགྲོ་ཉི་ཨོ་མ་ཆོ་ག་ཕི་ལེ་ཨོ་དེ་པ་ཐམས་ཅད་བི་པ་ས་ན་ག་ཙི་འདྲེ་ག་ཐ་ལེ་འགྲིག་པེ་ན་འོ་ཉོ། ཧང་ཡ་ཨ་ཉི་ལ། དཔེར་ན་ཤིང་ཆར་པའི་ག་པོ་ལྟར་ཤིང་ཆར་པའི་ག་ཧང་ཧང་ཅའི། ཨོམ། རླུང་རྟ་ཐུར་གི་ཉི་པོ་རོ་རླུང་རྟ་ག་ལྷ་དང་རླུང་རྟ་ག་རོ་ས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 ོ་འབྱུང་བ་བཞི་ག་ཨོ་ཐ་ཨོ་ཐ་པ་ཅ། གི་ཉི་པོ་ཨོ་ཉུ་པ་སྟབས་ཐུར་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུ་འདེ་ཁན་ཏ་ཐ་ག་ཏ་ཨ་ཉི་ཨོ་ཧིན་ད་པ་རྟེན་འབྲེལ་སྙིང་པོ་ག་བཟུང་བབ་ཅ། ཉི་རྟེན་འབྲེལ་སྙིང་པོ་ག་བཟུང་ཁེ་པོ་ད། བི་པ་ས་ན་ཡོད་ན་མེད་ན་གི་ལ་རོ་བདེན་པ་རང་ཉིད་ལ་ཆོས་རྣམས་ཐམས་ཅད་ཅན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས། འུ་ཉུ་པ་ཐམས་ཅད་ཨོ་ཐུ་ན་གི་ཏུ་ཤོན་ཅ་མེ། འུ་ཉུ་ཨ་ཏེ་ཀེ་ཉི་བདེན་པ་རང་ཨ་ཉི་ལ་སྔོན་འགྲོ་ཨ་ཏེ་སྔོན་འགྲོ་བསགས་སྦྱང་ཁེ་པོ་ཨའི་རྡོ་རྗེ་ཐེག་པ་ག་ལུགས་སྲོལ་ག་བི་པ་ས་ན་གི་ལ་ཨ་ཉི་ཡེག་ཉི་ལ་འགྲིག་པེ། གི་ཉི་པོ་ཨོམ་ཐི་ནོང་ངམ་ཅེ་ཤོ་བི་པ་ས་ན་ཡེ་པེ་ཡིན་ཅི་མིན་ཅི་ས་ག་ཆོ་ཉི། ཉི་གཟུགས་པོ་དྲང་པོ་ཨ་ཉི་ཆོ་ཉི་ཉི་ཨོ་ཧེན་ག་དང་མཉམ་བཞག་ཨ་ཉི། ཉི་ཧང་དང་མ་དྲེང་མ་ཨ་ཉི་ཆོ་ཉི་འོ་ཧིན་དེ་པོ་ག་བི་པ་ས་ན་ཆིན་ལ་མེ་ཐི་ནོང་ངམ་ཅེ་འོ་ཉི་ད་སུ་ད་རོ་གོ་བ་བླང་མེ་མ་སེ་བ་གི་ལ་བདེན་པ་རང་ཨ་ཉི་ལ། ཡིན་གཅིག་མིན་གཅིག་ཆོས་ཉམས་ལེན་མཁས་པོ་གཟུགས་པོ་དྲང་པོ་ཨ་ནི་ཆོ་ལེ་མཁས་པ་དང་མ་འཇའ།